ད་ད་ལྟ་སྲིད་འཛིན་ཊྲམ་ཕ་རྒྱལ་ཁ་ད་ཐོབ་པ་རེད་དེ། དམ་འབུལ་བཞེས་ཡ་ལ་ཉི་མ་75ཞིག་ལྷག་བསྡད་ཡོད་རེད། ཕྱི་ཟླ་དང་པོའི་ཏ་རིག་20ཉིན་མོ་དེ་ལ་དམ་འབུལ་ཞུ་གི་རེད། དེ་ཨ་མི་རི་ཀའི་འགྲོ་སྟངས་རེད། ད་དེའི་བར་དེ་གནས་ཚུལ་ག་འདྲས་ཆགས་ཀྱི་འདུག་མི་བསྐོ་བཞག་ག་འདྲས་ཡོང་ས་རེད། དེ་གའི་ཚང་མ་ལོ་ང་ཚོ་ཉིན་རེ་ཉིན་རེ་ལྟ་བསྡད་དགོས་ཀྱི་ཡོད་རེད། བལྟས་བྱས་ཨ་ནི་མི་སྣ་ཚོ་ལ་ཡང་འབྲེལ་བ་ག་འདྲས་བྱེད་དགོས་ཀྱི་འདུག་སུའི་བརྒྱུད་ནས་འབྲེལ་བ་བྱེད་དགོས་ཀྱི་འདུག་ཐད་ཀར་ཐད་ཀར་འབྲེལ་བ་བྱེད་ན་ག་འདྲས་བྱེད་དགོས་འདུག་འོ་འདུག་བྱས་ད་ངས་ད་ལྟ་ཨ་མི་རི་ཀ་ནས་འགོ་བཙུགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། འཛམ་གླིང་ནང་ལོགས་ལ་ཨ་མི་རི་ཀ་རྒྱལ་ཁབ་སྟོབས་ཆེ་ཤོས་ཤིག་ཆགས་ཡོད་རེད། ཨ་ནི་ད་ལྟའི་གི་ད་ཉི་མ་60་70ཞིག་ལ་ཡ་འགྱུར་བ་ག་རེ་འགྲོ་ས་རེད། མི་སུ་སླེབས་ས་རེད། དེ་ཚང་མ་ལོ་ང་ཚོ་ཅིག་ལྟ་དགོས་པ་རེད། ཨ་ནི་ཨ་རི་དོན་གཅོད་ཀྱིས་དང་པོ་དགོང་དག་ཁ་པར་འབྱོར་སོང་། ལོ་བྱས་ད་ང་ཚོ་ཕར་ཚུར་འབྲེལ་བ་བྱས་ནས་ཕྱི་ཟླ་12ནང་ཕར་ཕྱིན་བྱས་ཡང་ང་ཚོ་ཅིག་མི་ཐུག་དགོས་ཡ་དང་། ཞིག་ཏུ་ཐབས་ཇུས་སྒྲིག་དགོས་ཡ་དང་དེ་ཚོའི་ཐོག་ནས་ལ་ང་ཚོ་ཚོང་བཟོ་ཡ་ཚོ་ཕར་འགྲོ་ཞིག་བྱེད་ཀྱི་རེད། ཨ་ནི་ལམ་སང་ལམ་སང་ཡོང་ཡ་ཡོང་བ་རེད། ཨ་མི་རི་ཀ་ནང་ལོགས་ལ་ཁྲིམས་ཡིག་གཅིག་གཏན་འབེབས་བྱས་ཡ་ལ་ལོ་གཉིས་ལྷག་ཞིག་ད་ད་ལྟ་ང་ཚོ་སྲིད་འཛིན་ཊྲམ་ཕ་ཡང་བསྐྱར་ཨ་རིའི་སྲིད་གཞུང་གི་འགན་འཁྱེར་མཁན་ཕེབས་ཀྱི་ཡོད་དུས་ཙམ་པ་ད་གང་མགྱོགས་མགྱོགས་ཅིག་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་དེ་ཚོ་བསྐོ་བཞག་ལས་བྱས་ནས་ང་ཚོ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཅིག་བསྐོ་བཞག་བྱས་ཚར་བ་ཡིན་ན། སྤྱི་བཏང་གི་མ་བྱས་པ་འདྲ་པོ་ཕྱིན་པ་ཡིན་ནའི་ལས་བྱེད་ཡོད་པ་རེད། ཕྱི་སྲིད་ལས་ཁུངས་ནང་ང་ཚོས་འབྲེལ་བ་བྱེད་ས་ལས་བྱེད་ཡོད་པ་རེད། ཡིན་ནའི་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་བཞག་བྱས་པ་ཡིན་ན་ང་ཚོ་ལས་ཀ་བྱས་བསྡད་འགྲོ་གི་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདི་ཞུ་ཡས་ཡིན། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་2024ཟླ་བ་11ཚེས་7གྱི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ནུབ་བེང་གལ་མངའ་སྡེའི་ས་ལུ་སྒར་རྟེན་གཞི་བྱས་པའི་གསང་ཆེན་དཔལ་ལྡན་རྒྱུད་གྲྭ་ཚང་དུ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་བའི་ནང་ནས། ད་ལྟའི་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ཆེན་པོའི་རྒྱལ་ཁ་དེ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་ཐོབ་ཡིན་དུས། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་རིའི་སྲིད་གཞུང་གསར་པ་ལ་འབྲེལ་ལམ་ཞུ་ཕྱོགས་སྐོར་གསུང་བཤད་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྐབས་16པའི་ངོས་ནས་རེད། ང་སྒེར་གྱི་ངོས་ནས་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་གི་ཡོད་པ་ནང་བཞིན་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་འདི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་གཏན་ལ་མ་ཕབ་གོང་ལ་ཨ་ནི་མང་ཚོགས་ནང་ལོགས་ལ་ཡང་བསམ་ཤོག་བསྡུ་རུབ་བྱེད་ཡ་དང་འདུག་ཅིང་བྱས་ཡོད་རེད། ཨ་ནི་དེའི་གི་ད་མཐའ་མ་དེ་མང་མོས་འོས་བསྡུ་བྱེད་མ་དགོས་པ་བྱས་བྱས་ད་ལྟ་བསམ་ཤོག་བསྡུ་རུབ་བྱས་པ་དེ་ནས་མང་ཚོགས་ཀྱི་བརྒྱ་ཆ་མང་ཅིག་བརྒྱ་ཆ་65ཙམ་ཞིག་གིས་ཨ་ནི་དེ་ལ་ཡ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རྒྱལ་བ་རིན་པོ་ཆེའི་གྲོས་འགོ་བཏོན་གནང་བ་དེ་ལ་ཡ་རྒྱབ་སྐྱོར་ཞུ་བ་དང་། ཨ་ནི་མང་མོས་འོས་བསྡུ་གི་ལས་རིམ་བརྒྱུད་མ་དགོས་པའི་ཐོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་1997ལོ་ལ་ཡ་ང་ཚོ་དབུ་མའི་ལམ་ཟེར་ཡ་སྲིད་བྱུས་དེ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ། ཨ་ནི་དེའི་རྗེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ཤར་བསྐྱོད་གནང་ཡག་གི་དགོངས་པ་ཐུགས་ཐག་ཆོད་བྱས། ཨ་ནི་ད་ལྟ་ང་ཚོ་ད་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་བྱེད་འགྲོ་བསྡད་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་འདི་ནང་ཡིན་པ་ཡིན་ནའི་གཙོ་བོ་དེ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་། ཨ་ནི་ལྷག་པར་དུ་བོད་རྒྱ་ནག་ནང་ལོགས་ལ་ཡ་ཆབ་སྲིད་ཀྱི་འགྱུར་འགྲོས། ཨ་ནི་ཡང་སྒོས་སུ་བོད་ནང་ལོགས་ལ་ཡ་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞི་བཅོལ་བའི་གི་ཨ་ནི་ད་དབུ་མའི་ལམ་གྱི་སྲིད་བྱུས་དེ་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཐོག་མ་དེ་གལ་ཆེ་ཤོས་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ལ་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ད་ལྟའི་དུས་ཚོད་སུ་ལ་བྱེད་པ་ཡིན་ན་དཔེ་མི་སྲིད་ཀྱི་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་ང་ཚོ་དེའི་ཚོགས་ཀྱི་ལས་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཁ་སང་ད་རིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་དེ་གྲུབ་ནས་ད། གཞུང་གིས་གསལ་བསྒྲགས་བྱེད་ཡ་དེ་བདུན་ཕྲག་གཉིས་ཤིག་འགོར་སྲིད་པ་རེད། ག་རེ་ཟེར་ན་ཨ་མི་རི་ཀའི་ནང་ལ་ཡང་འོས་བསྡུ་བྱེད་ཡ་དེ་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཡང་འོས་བསྡུ་བྱེད། ཨ་ནི་དེ་ནས་བསྡོམས་འདི་ག་དེ་ཡ་དབུས་ལ་ཡ་སླེབས་དགོས་ཡ་གི་དུས་ཚོད་ཕྲན་བུ་ཞིག་འགོར་གྱི་ཡོད་རེད། དེ་ཡིན་པས་སོང་ཙང་ཨ་མི་རི་ཀའི་གི་འོས་བསྡུའི་ལས་རིམ་དེ་ང་ཚོའི་ལས་རིམ་འདྲ་བོ་རེད་ཞུ་བ་ད་ང་ཚོའི་ས་གནས་འོས་བསྡུ་དེ་ས་གནས་སོ་སོ་སོ་བྱེད། ཨ་ནི་འོས་འཕེན་བཞག་པ་དེ་གི་དེ་བསྡོམས་རྒྱག་ཡ་དེ་ས་གནས་སོ་སོ་སོ་ནས་གཅིག་བརྒྱབ། ཡིན་ནའི་དབུས་འོས་བསྡུ་ལས་ཁུངས་ལ་ཡར་བཏང་ཡ་དེ་དུས་ཚོད་ཏོག་ཙམ་འགོར་གྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་ཨ་མི་རི་ཀ་ལ་དུས་ཚོད་ཏོག་ཙམ་འགོར་གྱི་རེད། ཡིན་ནའི་ཁོ་ཚོའི་ད་འོས་བསྡུ་གི་ལས་རིམ་གྱི་འགྲོ་སྟངས་ཀྱི་དེའི་ཐོག་ནས་འོས་བསྡུ་འཕེན་གྲུབ་པ་དང་ཨ་ནི་དེའི་རྗེས་ལ་ཡ་འོས་ཤོག་གྲངས་ཀ་རྩི་ཡ་ཚོ་འཕྲལ་དུ་འགོ་བཙུགས་ཀྱི་ཡོད་རེད། འཕྲལ་དུ་འགོ་བཙུགས་ནས་ ཁོ་ཚོས་ཨིན་ཇིའི་ནང་ལོགས་ལ་ཡང་calling out ལབ་ཡ་ཞིག་ཡོད་རེད། ད་calling out ཟེར་ཡ་འདི་གིས་ཨ་ནི་ས་གནས་ནང་ལ་ཡང་འོས་བསྡུའི་གྲངས་ཀ་རྩིས་བཞག་པ་དེ་གའི་དེ་བརྒྱུད་ལམ་ཁག་ནས་ལྷག་པར་དུ་Associated Press ནང་ཁོ་ནས་མར་བཏོན་བྱས་ཨ་ནི་འཕྲལ་དུ་གྲུབ་འབྲས་ཧ་གོ་ཡ་གནས་སྟངས་ཅིག་རུ་ཟིན་དུས། དེ་ཁ་སང་བྱས་པ་ཡིན་ན་པེན་སིལ་ཝེ་ནི་ཡ་གི་མངའ་སྡེ་དེ་ཨ་ནི་སྲིད་འཛིན་ཟུར་པ་ཊྲམ་ལ་ཐོབ་ནས། ད་270ལོངས་དགོས་ཀྱི་ཡོད་རེད། ཕ་གིའི་འོས་བསྡུ་དེ་ཏོག་ཙམ་ཁྱད་མཚར་པོ་ཡོད་རེད། མི་མང་གི་འོས་བསྡུའི་གྲངས་ཀ་དང་ཡང་Electoral College ཞེས་ཡ་ཞིག་ཡོད་རེད། དེ་མངའ་སྡེ་སོ་སོ་སོ་ལ་ཡ་འོས་མི་རེ་རེ་ལ་འོས་ག་ཚོད་རག་པ་ཡིན་ནའི། དེ་སུ་མང་ང་རག་པ་ཡིན་ནའི། འོས་གྲངས་ཀ་གཅིག་མང་ང་རག་པ་ཡིན་ནའི། གང་ལྟར་མངའ་སྡེ་དེ་གི་འོས་ཆ་ཚང་ཞིག་གྲངས་ཀ་ཆ་ཚང་ཁོ་ཚོའི་དེ་ནང་བསྡོམས་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་270ཡིན་གཅིག་མིན་གཅིག་ལོངས་དགོས་ཀྱི་ཡོད་རེད། ད་ཁ་སང་266ལོན་ཚར་བ་བྱས། དེའི་སྒང་ད་ལྟ་ཝིས་ཀོན་སིན་གྱི་མངའ་སྡེ་དེ་ཕལ་ཆེར་སྲིད་འཛིན་ཟུར་པ་ཊྲམ་ལ་ཐོབ་བྱས། ད་ཕལ་ཆེར་270བརྒལ་བྱས་སྲིད་འཛིན་ཐོབ་ཟིན་པའི་ད་གནས་སྟངས་ཅིག་འོ་དེ་འདྲ་ཞིག་ཆགས་བསྡད་ཡོད་དུས། ཨ་ནི་ཉེ་བའི་ཆར་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཚོ་ལོ་གཉིས་ལྷག་ཞིག་ཨ་མི་རི་ཀའི་གྲོས་ཚོགས་དང་གཞུང་མཉམ་དུ་དཀའ་ལས་བརྒྱབ་བྱས། ཨ་ནི་བོད་དོན་གྱི་དཀའ་རྙོག་སེལ་ཁྲིམས་ཡིག་དེ་འདུག་སེ་གཏན་འབེབས་བྱས་ཡོད་རེད། དེ་ཡིན་དུས་ང་ཚོས་ད་ཕར་ཚུར་སྐོར་སྐྱོད་འགྲོ་བསྡད་ཡོད་རེད། དེ་ཡིན་ནའི་ཨ་མི་རི་ཀའི་འོས་བསྡུ་ཆེན་མོ་འདི་གྲུབ་འབྲས་ག་འདྲ་ཆགས་ཀྱི་ཡོད་མེད་ཀྱི་འདི་ཁ་སང་ནས་བྱས་ནས། ད་ཁ་སང་ཁ་ཉིན་མོ་ནས་བྱས་ནས་དོ་སྣང་བྱས་བྱས་བསྡད་བསྡད་ཡོད། འདི་དོ་སྣང་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། Resolve Tibet Act ཟེར་ཡ་འདི་ཁྲིམས་ཡིག་འདི་གཏན་འབེབས་བྱས་ཚར་བའི་རྗེས་ལ། ད་ཨ་མི་རི་ཀ་ནས་ང་ཚོ་ལ་ཡ་དཔུང་རོགས་འདྲ་བོ་ཅིག་ག་ཚོད་ཞིག་རག་ས་རེད། འདིའི་ཚོད་དཔག་ཅིག་བྱེད་དགོས་པ་རེད། ཨ་ནི་ད་ལྟའི་གི་ཇོ་བྷའི་ཌེན་གྱི་སྲིད་གཞུང་འདི་མུ་མཐུད་ནས་རྒྱུན་འཛིན་ཀམ་ལ་ཧེ་རིས་ཀྱིས་གནང་པ་ཡིན་ན་ཡང་གནས་སྟངས་གཅིག་རེད། ང་ཚོ་འདིའི་གནས་སྟངས་ལ་དཔག་པའི་གི་ཡང་ཐབས་ཇུས་སྒྲིག་དགོས་ཀྱི་ཡོད་རེད། མི་སྣ་མཇལ་འཕྲད་ཞུ་དགོས་ཀྱི་ཡོད་རེད། ལས་དོན་ཚོ་གང་མང་ཡོང་ཡ་ལ་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ད་ད་ལྟ་སྲིད་འཛིན་ཊྲམ་རྒྱལ་ཁ་ཐོབ་ཡོད་དུས་ཙམ་པ་ཡང་ང་ཚོའི་ཐབས་ཇུས་སྐོར་ལ་རྦད་ཁ་ཁ་སྒྲིག་དགོས་པ་རེད། སྔོན་མ་སྲིད་འཛིན་ཊྲམ་ཐེངས་མ་དང་པོ་རྒྱལ་ཁ་ཐོབ་པའི་སྐབས་དེ་ང་དེ་དུས་ཙམ་པ་ཝ་ཤིང་ཊོན་ལ་ཡ་ཨ་རིའི་དོན་གཅོད་ཀྱི་འགན་འཁྱེར་བསྡད་ཡོད་རེད། ཟླ་བ་ཁ་ཤས་ཤིག་ང་ཚོ་སླེབས་པ་དང་ཟླ་བ་ཁ་ཤས་ཕྱིན་ནས་ཨ་ནི་སྲིད་འཛིན་ཊྲམ་ཡ་སྲིད་འཛིན་ཆགས་པ་རེད། ཨ་ནི་སྐབས་དེ་དུས་སྲིད་འཛིན་ཊྲམ་ཐེངས་མ་དང་པོ་ད་སྲིད་འཛིན་ཆགས་ཀྱི་ཡོད་དུས་ཙམ་པ་ཁོ་རང་གི་ཉེ་འཁོར་རྒྱུན་ལྡན་གྱི་ང་ཚོ་ཅིག་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ནང་ནས་ཁོ་རང་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་དུས་ཙམ་པ། སྤྱི་མཐུན་ཚོགས་པ་ང་ཚོ་རྒྱུན་ལྡན་གྱི་ངོ་ཤེས་པ་དེ་ག་དེ་ཨ་ནི་སྲིད་འཛིན་ཊྲམ་ལ་ཞེ་དྲག་ཉེ་པོ་མེད་པ་བྱས་བྱས། ཡང་ང་ཚོ་འབྲེལ་བ་གཞི་ནས་གསར་པ་ཡ་ཅིག་བཟོ་དགོས་ཡ་དང་མཐུད་དགོས་ཡ་ཡིན་པའི་ཆ་དེ་ཚང་མ་ལ་དེ་དུས་དཀའ་ལས་ཏོག་ཙམ་བྱུང་། ཡིན་ནའི་ད་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་གང་ལྟར་སྲིད་གཞུང་ག་འདྲ་ཞིག་སླེབས་པ་ཡིན་ནའི་མི་སྣ་དེ་ག་དེ་ཡ་བསྐོ་བཞག་བྱས་ཡོང་དུས། ཨ་ནི་དེ་ནས་རིམ་པས་རིམ་པས་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་བྱས། གང་ལྟར་སྲིད་འཛིན་ཊྲམ་གྱི་དུས་ཚོད་རིང་ག་ལ་ཁྲིམས་ཡིག་2018ལོ་ནས་ཅིག་གཏན་འབེབས་བྱས་ཡོད་རེད། དེ་ཨ་མི་རི་ཀ་ནང་ལ་Reciprocal Access to Tibet Act ཟེར་ཡ་དེ་རེད། ར་ཊ་ཟེར་ཡ་དེ། དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱལ་ཁབ་གཉིས་ཀྱི་ཕན་ཚུན་གྱི་འབྲེལ་བ་ཐོག་ནས། དཔེར་ན་རྒྱ་མི་རིགས་གཅིག་རྒྱ་མི་སེར་ཡིན་པ་གཅིག་ཨ་མི་རི་ཀ་ལ་ཡོང་ཡ་གི་ཐོབ་ཐང་ག་ཚོད་རེད། ད་ཐོངས་མཆན་རག་པ་ཡིན་ན་ཨ་མི་རི་ཀ་ས་ཁུལ་ག་པར་སྐོར་རྒྱབ་ནས་ཆོག་གི་ཡོད་རེད་པ། ཡིན་ནའི་ཨ་མི་རི་ཀའི་མི་གཅིག་རྒྱ་ནག་ལ་ཡ་ཕར་འགྲོ་ཡ་གི་ཐོངས་མཆན་རག་པ་ཡིན་ན། ཨ་ནི་བོད་ལ་འགྲོ་ཡ་ལ་ཡང་དམིགས་བསལ་གྱི་ཆོག་མཆན་ཅིག་ཞུ་དགོས་ཡོད་པ་སོང་ཙང་། ཨ་ནི་ད་ལྟ་Reciprocal Access to Tibet Act ཟེར་ཡ་དེ་2018ཟླ་བ་19ཙམ་པ་ཅིག་ལ་སྲིད་འཛིན་ཊྲམ་གྱི་སྐབས་ལ་གཏན་འབེབས་བྱས་པ་རེད། དེ་ནང་བཞིན་བྱས་ནས་2020ལོ་ལ་ཡ་ང་ཚོའི་བོད་སྒང་ལ་ད་ཁྲིམས་ཡོད་མཁན་དེ་ཨ་མི་རི་ཀ་གཅིག་པུ་མ་གཏོགས་ཡོད་མ་རེད། གཞུང་གི་ངོས་ནས་བྱས་པ་ཡིན་ན་ཨ་མི་རི་ཀ་གཅིག་པུ་རེད། ད་འདི་དེ་ཡང་འགོ་བཙུགས་ཡས་འདི་ཨ་ནི་US Tibet Policy Act of 2002 ཟེར་ཏེ་2002ལ་ཡ་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་ཀྱི་ངོ་བོ་ཐོག་ནས་ཁྲིམས་གཏན་འབེབས་བྱས་བཞག་པ་འདི་རེད། ད་འདི་ལ་ཡ་བསྐྱར་བཅོས་ཤིག་བྱས་ནས་2020ལོ་ལ་ཨ་ནི་ཡང་བསྐྱར་བསྐྱར་བཅོས་བྱས་ནས། ད་དེང་སང་US Tibet Support and Policy Act ལབ་ནས་ཚིག་ཅིག་བཅུག་བཞག་ཡོད་རེད། སཔོར་ཊི་ཟེར་ཡ་བྱས་བཅུག་དེའི་ནང་དོན་ནང་ལོགས་ནས་2002ཀྱི་ཁྲིམས་ཡིག་འདི་གཙོ་བཟུང་ཐོག་ནས། དེའི་སྒང་ལ་སྣོན་པ་རྒྱབ་ཡ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་ཐེ་བྱུས་བྱེད་ཆོག་གི་མེད་པའི་གནད་དོན་འདི་ཡང་བསྣན་བྱས། ཨ་ནི་2020ལོ་ལ་ཡང་གཏན་འབེབས་བྱས། ད་ཡིན་ནའི་ཞན་ཆ་གཅིག་ག་རེ་བྱུང་བ་རེད་ཟེར་ན། སྲིད་འཛིན་ཊྲམ་ཡར་ཕེབས་ནས་ལོ་གསུམ་རིང་ག་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་བཞག་གནང་ཡོད་མ་རེད། ལོ་མཐའ་མ་དེ་ལོ་བཞི་པ་དེ་ལ་ཡང་ ཨ་ནི་ཌི་རེ་སི་ཊོ་ཁོ་རང་བསྐོ་བཞག་གནང་བ་རེད། ཡིན་ནའི་མཐའ་མ་གཏན་འབེབས་བྱས་ཏེ་དཀའ་ངལ་མང་པོ་ཞིག་འཕྲད་བྱས། ད་ད་ལྟ་ང་ཚོ་སྲིད་འཛིན་ཊམ་ཡང་བསྐྱར་ཨ་རིའི་སྲིད་གཞུང་གི་འགན་འཁྱེར་མཁན་ཕེབས་ཀྱི་ཡོད་དུས་ཙམ་པ་ད་གང་མགྱོགས་མགྱོགས་ཅིག་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་དེ་ཚོ་བསྐོ་བཞག་ལས་བྱས་ཏེ་ང་ཚོ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཅིག་བསྐོ་བཞག་བྱས་ཚར་བ་ཡིན་ན། སྤྱི་བཏང་གི་མ་བྱས་པ་འདྲ་པོ་ཕྱིན་པ་ཡིན་ནའི་ལས་བྱེད་ཡོད་པ་རེད། ཕྱི་སྲིད་ལས་ཁུངས་ནང་ང་ཚོས་འབྲེལ་བ་བྱེད་ས་ལས་བྱེད་ཡོད་པ་རེད། ཡིན་ནའི་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་བཞག་བྱས་པ་ཡིན་ན་ང་ཚོ་ལས་ཀ་བྱས་བསྡད་འགྲོ་གི་ཡོད་རེད། དེའི་ཁྱད་པར་ཅིག་ད་ད་རེད། ཡང་མང་པོ་ཅིག་གིས་སྲིད་འཛིན་ཊམ་ཡར་སླེབས་པ་ཡིན་ན་ག་འདྲ་རེ་ཆགས་འགྲོ་ཡོད་འདྲ། བོད་པའི་སྐོར་ལ་ད་ནང་བཞིན་བྱས་ནས་ཡང་གཞན་པ་དང་ཐུག་པ་ཡིན་ན་ག་འདྲ་ཆགས་འདྲ་ཅིག་ནམ་རྒྱུན་བཀའ་མོལ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། འོ་འདུག་བྱས་ནས། འདས་པའི་གི་བྱུང་རིམ་འདྲ་བོ་ཅིག་བལྟས་པ་ཡིན་ན་དེ་འདྲ་རེད། ད་ད་ལྟ་སྲིད་འཛིན་ཊམ་རྒྱལ་ཁ་ད་ཐོབ་པ་རེད་དེ། དམ་འབུལ་བྱེད་ཡ་ལ་ཉི་མ་75ཞིག་ལྷག་བསྡད་ཡོད་རེད། སྤྱི་ཟླ་དང་པོའི་ཏ་རིག་20ཉིན་མོ་དེ་ལ་དམ་འབུལ་ཞུ་གི་རེད། དེ་ཨ་མི་རི་ཀའི་འགྲོ་སྟངས་རེད། ད་དེའི་བར་དེ་ཨ་ནི་གནས་ཚུལ་ག་འདྲས་ཆགས་ཀྱི་འདུག་མི་བསྐོ་བཞག་ག་འདྲས་ཡོང་ས་རེད། དེ་གའི་ཚང་མ་ལོ་ང་ཚོ་ཉིན་རེ་ཉིན་རེ་ལྟ་བསྡད་དགོས་ཀྱི་ཡོད་རེད། བལྟས་བྱས་ཨ་ནི་མི་སྣ་ཚོ་ལ་ཡང་འབྲེལ་བ་ག་འདྲ་བྱེད་དགོས་ཀྱི་འདུག་སུའི་བརྒྱུད་ནས་འབྲེལ་བ་བྱེད་དགོས་ཀྱི་འདུག་ཐད་ཀར་འབྲེལ་བ་བྱེད་ན་ག་འདྲ་བྱེད་དགོས་འདུག་འོ་འདུག་བྱས་ད་ངས་ད་ལྟ་ཨ་མི་རི་ཀ་ནས་འགོ་བཙུགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། འཛམ་གླིང་ནང་ལོགས་ལ་ཨ་མི་རི་ཀ་རྒྱལ་ཁབ་སྟོབས་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཨ་ནི་འདས་པའི་ལོ་གཉིས་ལྷག་ཙམ་རིང་ལ་ང་ཚོས་ཚང་མ་ལོག་ད་ཧ་རུ་བུ་རུ་བྱས་ནས་དཀའ་ལས་བརྒྱབ་ནས་ཁྲིམས་ཡིག་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་ཡོད་དུས། ད་མ་འོངས་པ་རྒྱལ་ཁབ་གཞན་པ་དེ་ཚོའི་ནང་ལོགས་ལ་ཡང་ཅིག་ད་ཏོག་ཙམ་བློ་མཐུན་པའི་གི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཨ་མི་རི་ཀ་དང་འདྲ་པོའི་གི་སྲིད་ཇུས་དེ་འདྲ་གཏན་འབེབས་བྱེད་ཐུབ་ཡ་གི་ད་རེ་བ་ཡོད་དང་མེད་ཟེར་ཡ་འདི་ང་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དེ་ཚོ་བང་སྒྲིག་ཡ་དེ་ཚོ་གནད་དོན་ཆ་ཚང་ཅིག་མགོ་ཚོས་པ་བྱས་བྱས་ནས་ང་ཚོ་ཐབས་ཇུས་བང་སྒྲིག་དགོས་ཀྱི་ཡོད་དུས། ད་ལྟའི་ད་རིང་གི་མང་ཐག་ཆོད་ཞིག་ཀློག་རེད། དེ་ནས་ད་ཞོགས་ཀས་ཤི་ལོང་ནས་ཐོན་པ་རེད། འདུག་བྱས་ནས་མང་ཐག་ཆོད་ཞིག་ཀློག་རེད། རྟོག་ཞིབ་བྱས་བསྡད་ཡོད། ཨ་ནི་ད་ལྟའི་གི་ད་ཉི་མ་60་70ཞིག་ལ་ཡ་འགྱུར་བ་ག་རེ་འགྲོ་ས་རེད། མི་སུ་སླེབས་ས་རེད། དེ་ཚང་མ་ལོག་ང་ཚོ་ཅིག་ལྟ་དགོས་པ་རེད། ཨ་ནི་ཨ་རི་དོན་གཅོད་ཀྱིས་དང་པོ་དགོང་དག་ཁ་པར་འབྱོར་སོང་། འདུག་བྱས་ནས་ད་ང་ཚོ་ཕར་ཚུར་འབྲེལ་བ་བྱས་ནས་ཕྱི་ཟླ་12ནང་ཕར་ཕྱིན་བྱས་ཡང་ང་ཚོ་ཅིག་མི་ཐུག་དགོས་ཡ་དང་། ཞིག་ཏུ་ཐབས་ཇུས་སྒྲིག་དགོས་ཡ་དང་དེ་ཚོའི་ཐོག་ལ་ཡང་ང་ཚོ་ཚོང་བཟོ་ཡ་ཚོ་ཕར་ཞིག་བྱེད་ཀྱི་རེད། ཨ་ནི་ལམ་སང་ལམ་སང་ཡོང་ཡ་ཡོང་བ་རེད། ཨ་མི་རི་ཀ་ནང་ལོགས་ལ་ཁྲིམས་ཡིག་གཅིག་གཏན་འབེབས་བྱེད་ཡ་ལ་ལོ་གཉིས་ལྷག་ཞིག་འགོར་གྱི་འདུག་བ། ཨ་ནི་ང་ཚོ་ད་ཡང་སེ་ཡང་སེ་ཕར་ཚུར་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་མང་ཚོགས་ས་ཁུལ་ག་བ་མི་འདྲ་མི་འདྲ་ལ་ཡང་མཇལ་གྱི་ཡོད་རེད། ས་ཁུལ་མི་འདྲ་མི་འདྲ་ལ་བཅར་བའི་སྐབས་ལ་ཨ་ནི་སྐབས་དེ་དུས་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད། གནས་སྟངས་ང་ཚོ་ཞུ་གི་ཞུ་གི་བྱས་པ་ཡིན། འདི་ཞུ་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་ཚོ་དེ་ནམ་རྒྱུན་ཅིག་མི་མང་མང་ཆེ་བ་ཅིག་ད་སོ་སོའི་འཚོ་བ་ལ་ཡང་མགོ་འཁོར་བསྡད་པ་མ་གཏོགས་ཅིག་གི་ཨ་ནི་ཅིག་ཨ་མི་རི་ཀ་ལ་ག་རེ་ཡོང་གི་ཡོད་མེད། ཡོ་རོབ་ལ་ག་རེ་ཡོང་གི་ཡོད་མེད། ཇ་པན་ལ་ག་རེ་ཡོང་གི་ཡོད་མེད་ཚོ་ད་ཐུགས་སྣང་ཡོང་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་ཨ་མི་རི་ཀའི་ནང་ལོགས་ལ་དཔེར་ན་ཁྲིམས་ཅིག་གཏན་འབེབས་བྱེད་དགོས་ཀྱི་ཡོད་ནའི། དུས་ཚོད་ག་པར་ཞིག་འགོར་གྱི་ཡོད་མེད་དེ་ཚོ་ཕྲན་ཁ་དེ་བརྒྱུད་རིམ་ཅིག་མཁྱེན་པ་ཡིན་ན། དཔེར་ན་ཨ་མི་རི་ཀ་ནང་ཡོད་མཁན་གྱི་བོད་པ་དེ་ཚོ་ཡིན་པ་ཡིན་ནའི། ཨོ་ད་འདིའི་རྗེས་དེ་ཡང་འདུག་སེ་འགྲོ་གི་འདུག་ཨ། ད་ཁྲིམས་ཅིག་གཏན་འབེབས་བྱེད་དགོས་ཀྱི་ཡོད་ན་རིམ་པ་འགྲོ་གི་དེ་འདུག་སེ་འདུག་སེ་འདུག་སེ་བྱས་ནས་འགྲོ་གི་འདུག་ཨ་བྱས་ནས་ཅིག་ཤེས་པ་ཡིན་ན་ཨ་ནི་ལས་དོན་བྱེད་ཕྱོགས་ལ་ཡིན་པ་ཡིན་ནའི་ཁྱད་པར་ཅིག་བཟོ་གི་རེད། དེའི་བྱས་ནས་མང་ཚོགས་ཀྱི་མཁྱེན་རྟོགས་ཡོང་ཡའི་ཆེད་དུ་ང་ཚོའི་པ་ར་པ་ར་ལ་ཡ་དཔེར་ན་ཟླ་ཉིན་ཕྱི་ཟླ་11གི་ཚེས་26ནས་བྱས་བྱས་ང་ཨ་ནི། ད་ལོ་ཕྱི་ཟླ་2པའི་ཚེས་15རེད། འདི་གྲོས་ཚོགས་འོག་མའི་གི་ཚོགས་ཆུང་དང་ལྷན་ཚོགས་ནང་ལོགས་ལ་ཡང་གཏན་འབེབས་བྱས་པ་བྱས། དེ་ནས་གྲོས་ཚོགས་གོང་མའི་ནང་ཡང་ཕྱིན་བྱས། ད་ལོ་ཕྱི་ཟླ་4པའི་ཚེས་16དང་ཨ་ནི་དེ་ནས་དྲུག་པའི་12ཉིན་མོ་དེར་གྲོས་ཚོགས་གོང་མའི་ནང་ལོགས་ནས་ཚོགས་ཆུང་དང་ཨ་ནི་ལྷན་ཚོགས་ནང་ལོགས་ནས་འདུག་སེ་གཏན་འབེབས་བྱུང་། ཨ་ནི་ད་ལོ་ཕྱི་ཟླ་7པའི་ཚེས་12ཉིན་མོ་དེ་ཨ་ནི་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་ནས་ད་ཁྲིམས་ཀྱི་ངོ་བོ་རང་ནས་ཡང་གཏན་འབེབས་བྱེད་ཐུབ་པ་ཅིག་བྱུང་ཡོད། ད་ཡིན་ནའི་ཁྲིམས་ཀྱི་ངོ་བོ་ལ་གཏན་འབེབས་བྱེད་ཐུབ་པ་ཙམ་ཅིག་གིས་འགྲིག་གི་ཡོད་མ་རེད་པ། ད་གཏན་འབེབས་བྱས་པ་ནང་བཞིན་བྱས་ནས་འདིའི་ནང་དོན་འདི་གའི་དེ་ཨ་ནི་ལག་ལེན་ལ་འཁེལ་ཐུབ་ཡ་ཡོད་མེད་དེ་ལྟ་ཡ་དེ་རྒྱ་ནག་གཞུང་ལ་ཕོག་ཐུག་ཆེན་པོ་འགྲོ་ཡོད་རེད། ཕོག་ཐུག་ཆེན་པོ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྲིད་འཛིན་བྷའི་ཌེན་ལ་ཡང་འདི་ཁྲིམས་ཡིག་ལ་ཁྲིམས་ཡིག་གི་ངོ་བོ་ལ་མ་བསྒྱུར་རོགས་བྱེད། ས་རྟགས་མ་བརྒྱབ་རོགས་བྱེད་བྱས་ནས་དེ་འདྲའི་ཁོང་ཚོས་རེ་བ་ཞུས་ཡོད་རེད། སྲིད་འཛིན་བྷའི་ཌེན་གྱིས་ས་རྟགས་བསྐྱོན་གྲུབ་པའི་རྗེས་ལ་ཨ་ནི་ཡང་ད་ལག་ལེན་ལ་མ་འཁེལ་བ་བྱེད་བྱས་ནས་ཡང་རྒྱ་ནག་གཞུང་གིས་དེ་འདྲ་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་གཞུང་གི་ངོས་ནས་ད་ལྟ་ཁྲིམས་ཡིག་འདི་གལ་ཆེན་པོ་ཆགས་ཡག་གི་གནད་འགག་འདྲ་པོ་དེ་རྒྱ་ནག་གཞུང་གིས་རྒྱུན་ལྡན་ནས་བཤད་བསྡད་ཡ་དེ་ག་དེ་ལ་ད་ལྟ་ཨ་མི་རི་ཀའི་ཁྲིམས་དེ་གིས་དགག་པ་རྒྱག་གི་ཡོད་རེད། རྒྱུན་ལྡན་ནས་བཤད་བསྡད་དེ་ གཅིག་དེ་ག་རེ་ལབ་ཀྱི་ཡོད་ཟེར་ན། བོད་ཀྱི་གནད་དོན་ཁོ་རང་ཡོད་མ་རེད་ཟེར་བ། There is no Tibet issue, there is no Tibet problem. རྒྱ་མི་གཞུང་གི་ལབ་ཡ་དེ། རྒྱ་ནག་གཞུང་གི་ལབ་ཡ་དེ། བོད་ཀྱི་གནད་དོན་ཁོ་རང་ཡོད་མ་རེད། ད་བོད་དེ་དེང་སང་བའི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ཆགས་ཡོད་རེད། རེད་བ། དེ་འདྲ་ལབ་ཀྱི་ཡོད་པ། Tibet has become a socialist paradise ཞེས་ནས་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་ལ་ཡ་ད་དགག་པ་བཟོ་བ་ཅིག་ད་ཡང་ཁྲིམས་ཡིག་འདི་ཐོག་ནས་ཡོང་གི་ཡོད་རེད། ག་རེ་ཟེར་ན། དོན་ཚན་དང་པོ་འདི་བོད་རྒྱའི་དཀའ་རྙོག་ང་ཚོ་མིང་དེ་ཅིག་ང་ཚོ་ཨིན་ཇིའི་ནང་ལབ་པའི་སྐབས་ལ་Tibetan issue ཞེས་དེ་ལབ་དུས། ཨི་ཤུ་ཞེས་དེ་མི་གཉིས་བར་ལ་ཡོང་སྲིད་ཀྱི་རེད། ནང་མི་བར་ལ་ཡོང་སྲིད་ཀྱི་རེད། སྤྱི་ཚོགས་བར་ལ་ཡོང་སྲིད་ཀྱི་རེད། ཆེ་ཆུང་སྣ་ཚོགས་ཤིག་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ཙམ་པ་བོད་ཀྱི་གནད་དོན་དེ་རང་བཞིན་གྱི་ཆུང་ཆུང་འདྲ་བོ་ཆགས་ཡོང་ཞིང་། དེ་འདྲས་མིན་པ་བྱས་རྗེས་ང་ཚོ་ཐ་སྙད་ཁོ་རང་གི་ཐོག་ནས་བོད་པའི་སྐད་ནང་ལོགས་ལ་ང་ཚོ་བོད་རྒྱའི་དཀའ་རྙོག་ཞེས་ལབ་ཀྱི་ཡོད་པ། བོད་རྒྱའི་དཀའ་རྙོག་ཟེར་དེ་ཨིན་ཇིའི་ནང་ཚུར་བསྒྱུར་བ་ཡིན་ན། ཨ་ནི་Sino-Tibetan conflict ཟེར་གྱི་ནས་འདྲ་འདུག་ང་ཚོའི་ཐ་སྙད་དེ་conflict ཟེར་བེད་སྤྱོད་བཏང་གི་ཡོད་རེད། ད་ཡིན་ནའི་ཨ་མི་རི་ཀའི་གཞུང་གིས་ལྟ་ཡོང་དུས་ཙམ་པ་conflict ཟེར་དེ་ནི་ཡང་དྲག་པོའི་རྣམ་པ་བཟོ་འདྲ་ཞིག་མེད་འགྲོ་བསམ་བྱས། ཨ་ནི་dispute ཟེར་ནས་རྩོད་རྙོག་ཟེར་ནས། འདུག་བྱས་ང་ཚོ་བོད་ཡིག་ནང་ཚུར་བསྒྱུར་ཡོང་དུས་ཁྱད་པར་ཆེན་པོ་ཞིག་གང་ཡང་ཡོད་མ་རེད། བྱས་ཙང་འདིའི་ནང་དང་པོ་དེ་ཨ་ནི་བོད་རྒྱའི་དཀའ་རྙོག་དེ་ད་དུང་སེལ་མེད་པའི་དཀའ་ངལ་ཞིག་རེད། It is yet an unresolved conflict ལབ་ཡ་དེ་རེད་ད། རྒྱ་ནག་གིས་དཀའ་ངལ་མེད་ཟེར་གྱི་ཡོད་པ། ཨ་མི་རི་ཀའི་གཞུང་གིས་དཀའ་ངལ་ཡོད་པ་དེ་ངོས་འཛིན་བྱས། དཀའ་ངལ་ཡོད་པ་ཙམ་དུ་མ་ཡིན་པར་མ་འོངས་པ་སེལ་དགོས་ཡ་དཀའ་ངལ་ཅིག་ལ་ཡང་ངོས་འཛིན་བྱས། ཨ་ནི་དེ་ནས་མ་འོངས་པ་སེལ་བའི་སྐབས་ལ་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་རེད་ཞེས་བྱས། ད་ལྟ་ཁྲིམས་ཡིག་འདི་ནང་ལ་ལས་དང་པོ་དེ་འདི་རེད་ཞེས། ཨ་ནི་དོན་ཚན་གཉིས་པ་དེ་ལ་བོད་མི་དེ་གའི་དེ་ལ་ཡང་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཞེས་གསུང་ཡ་དེ་རེད།